ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ང་ཚོ་གི་དེ་འདྲ་ཇི་ཨོ་དང་དེ་ནས་ཨེར་ཊེལ་གཉིས་ཀྱི་དེ་ནས་ད་རིན་མེད་དུ་ཁ་པར་བཏང་ཡ་དང་ད་ག་ནང་བཞིན་དྲ་རྒྱ་གི་དེ་འདྲ་གི་ནས་ཨོ་ཕར་མི་འདྲ་གཉིས་བཏོན་ཡོད་རེད། འོ་དེ་གཉིས་སྐོར་ཏོག་ཙམ་ཞུས་ན་བསམ་སོང་། ད་དང་པོ་ཇི་ཨོ་འདྲ་བོ་ཡིན་པ་ཡིན་ན། ཁ་སང་ཇི་ཨོ་དང་པོ་སམ་མར་ཨ་ནི་སི་པ་རའི་སི་ལབ་ཡ་ཞིག་བཏོན་སོང་། དེ་བཏོན་དུས་དེ་ནས་རྒྱ་གར་གཞུང་གི་དེ་འདྲ་ད་ལས་ཁུངས་དེ་གི་ནས་དེ་བཏོན་གྱི་ཡོད་མ་རེད། དེ་བཏོན་མེད་ཀྱི་དུས་དེ་ཁ་སང་ནས་སྒོ་བརྒྱབ་ཚར་རེད། དེ་སྒོ་བརྒྱབ་ཚར་བ་ཡིན་ན་གལ་སྲིད་ཁ་སང་གི་དེ་ནས་ད་དེ་རྒྱང་ཐུབ་ཡོད་པ་ཡིན་ན་སྒོར་མོ་99བྱས་པ་དང་དེ་ནས་300བཅུ་མེད་དགུ་བྱས་པ་ཅིག་དེ་རྒྱང་ཐུབ། 300བཅུ་མེད་གསུམ་ར། འོ་དེ་རྒྱང་ཐུབ་པ་ཡིན་ན་ད་དེ་ནས་ཟླ་བ་གསུམ་པ་ནས་རིན་མེད་རག་དང་གལ་སྲིད་དེ་རྒྱང་མ་ཐུབ་པ་ཡིན་ན་ཨ་ནི་ད་ཇི་ཨོ་གན་རྒྱ་གསར་པ་ཞིག་བཏོན་ཡོད་རེད། ག་རེ་ཟེར་ན། ཨ་ནི་ཇི་ཨོ་དིན་དི་ན་དན་ལབ་མཁན་ཅིག་ཨོ་ཕར་གན་རྒྱ་གསར་པ་བཏོན་ཡོད་རེད། དེ་བཏང་དུས་དེ་ནས་སྒོར་མོ་300། ཁ་སང་300བཅུ་མེད་གསུམ་ར། དེ་རིང་300བཅུ་མེད་དགུ་རྒྱང་དགོས་རེད། དེ་སྒང་ལ་དེ་ནས་སྒོར་མོ་99བྱས་པ་རྒྱང་ཡ། འོ་དེ་རྒྱང་། ད་བསྡོམས་ནས་སྒོར་མོ་400ག་ཚོད་ཙམ་རྒྱང་བ་ཡིན་ན་དེ་ནས་ཡང་བསྐྱར་ཟླ་བ་གསུམ་ད་ག་རང་རིན་མེད་རག་གི་རེད། དེ་ཁོ་རང་ཚོ་དང་ཝེབ་སའིཊ་དོ་དེ་རང་ལ་ད་ག་རང་སྟོན་གྱི་འདུག་ད་ལྟ་འདི་ག་ལ་སྟོན་གྱི་འདུག་དེ། དེ་ལ་དེ་དང་ར་སྟོན་གྱི་འདུག་དེ་ཇི་ཨོ་དིན་དི་ན་ཨོ་མ་ཨ་ནི་ཨོལ་ཨན་ལི་མི་ཊེཌ་ཨ་ནི་3་མོན་ཐི་ལབ་འདུག་འོ་དེ་ད་ག་རང་ཁ་སང་སྔས་མ་ནང་བཞིན་བྱས་ནས་འོ་རིན་མེད་དེ་ཡོད་དེ་རེད། ད་ག་ནང་བཞིན་ཨེར་ཊེལ་གི་དེ་ད་ལྟ་ངས་ཁོ་རང་ཚོ་དྲ་ཚིགས་དྲ་རྒྱ་གང་འགྲོ་ལྟ་ཡིན། དེ་ཡིན་ན་ཡང་ཅིག་ག་ལ་བར་ད་ག་རང་དེ་ཁ་སང་ཨོ་ཕར་མཐོང་མ་སོང་། ཡིན་ན་ཡང་དེ་ད་ལྟ་སོ་སོ་ཨེར་ཊེལ་གི་ད་ལྟ་མ་ཨེབ་ཨེར་ཊེལ་ཅིག་ཡོད་ཨ་ད། ཨེར་ཊེལ་གི་ཅིག་ད་ལྟ་ཁོ་རང་ཚོ་གི་མཉེན་ཆས་ཅིག་ཡོད། འོ་དེ་ནང་ལ་ད་ཚང་མ་སྟོན་རྒྱག་གི་འདུག་ད་དེ་ནས་དེ་མ་ཡིན་གི་དེ་འདྲ་ཡང་ཁ་ཤས་ཅིག་འདུག་དེ་ལ་ཁོ་རང་དྲ་ཚིགས་ངོས་གློད་པ་ཡིན་ན་ལྟ་བ་ཡིན་ན་དེ་འདྲ་མང་པོ་ཞིག་འདུག་ད་དེ་ནས་ཨེར་ཊེལ་ཁོ་རང་རང་གི་དེ་ག་འདྲ་བཟོས་ཡོད་མེད་དེ་ངས་ཨེར་ཊེལ་རང་ཁོ་རང་གི་ད་ཁ་པར་ནང་སྟོན་ཡོང་ར། ད་དེ་ནས་དེ་ལ་མའི་ཨེར་ཊེལ་ལབ་མཁན་ཅིག་འདུག་དེ་ཁོ་རང་ཨེར་ཊེལ་ཁོ་རང་ཚོ་རང་གི་དེ་ནས་བཟོས་འཇོག་གི་ད་ལྟ་མཉེན་ཆས་ཅིག་རེད། ད་དེ་ལ་ཨོ་ཕར་འདྲ་བོ་དང་སོ་སོ་གི་དེ་ནས་དྲ་རྒྱ་རེད། དེ་དྲ་རྒྱ་རེད། དེ་ནས་ཁ་པར་ནང་བེ་ལེན་སི་ག་ཚོད་ཡོད་མེད་ལྟ་ས་འདྲ་ཅིག་རེད། གལ་སྲིད་ཨའི་པེཌ་ནང་ལ་དེ་བེད་སྤྱོད་བཏང་པ་ཡིན་ན་ད་ཨའི་པེཌ་ནང་སྤྱིར་བཏང་དམིགས་བསལ་གྱི་ད་ལྟ་ང་ཚོ་དྲ་རྒྱ་ལྟ་ས་མེད་དུས་དེ་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཨའི་པེཌ་ལྟ་ཐུབ་ཀྱི་རེད། ད་དེ་ནས་མར་ཡོང་པ་ཡིན་ན། དེ་ལ་མོར་པི་ལེན་ལབ་ཡ་ཅིག་དེ་ག་ཅིག་གནས་པ་ཡིན་ན། དེ་ནས་དང་པོ་དང་པོ་དེ་ལ་ཤ་དེ་གི་འདུག་ག་རེ་ཟེར་ན་སྒོར་མོ་300་ཨ་ནི་49བྱས་པ་གཅིག་དེ་ནས་ཕོན་བཏང་ཡ་རིན་མེད་རེད། དེ་ནས་དེ་ག་ལ་GB་56ཡོད་རེད། GB་56བེད་སྤྱོད་གང་འདྲ་བཏང་དགོས་ཟེར་བ་ཡིན་དུས་ཨ་ནི་ཉི་མ་གཅིག་ལ་GB་གཉིས་གཉིས་བེད་སྤྱོད་བཏང་ཡོད་རེད། དེ་4G དེ་འདྲ་ང་ཚོ་4Gགི་ཨ་ནི་སཔོར་ཊི་ཡོད་མགྱོགས་ཀྱི་དེ་ནས་ཁ་པར་དགོས་རེད་ལ་ཉི་མ་21དུས་ཚོད་ཉོ་རྒྱུ་འདུག་ཡིན་ན་ཡང་ཁ་སང་ང་ཚོ་རོགས་པ་གཞན་པ་གཅིག་ལ་ཡང་སྒོར་མོ་400ཕལ་ཆེར་མེད་གཅིག་ལ་དེ་ནས་ཉི་མ་70གི་ད་ག་རང་ཨོ་ཕར་དེ་འདྲ་བོ་འདྲ་ཅན་ཅིག་རག་གི་འདུག་དེ་ཡང་སོ་སོ་ཁ་པར་དང་སོ་སོ་ཨང་གྲངས་དེ་རིགས་ཁྱད་པར་ཡོད་ས་རེད། བྱས་ཙང་ཨ་ནི་ལྟ་བ་ཡིན་ན་ད་སོ་སོ་སོ་གལ་སྲིད་མཉེན་ཆས་དེ་ཕར་ལེན་སོ་དེ་ནི་ལྟ་ན་འགྲིག་གི་རེད། ད་ག་ནང་བཞིན་གྱི་དེ་ནས་ཅིག་ཡང་ཁ་པར་བེ་ལེན་སི་སྦྱང་དེ་ཟེར་འདྲ་བོ་དེ་འདྲ་སྐད་ཆ་དྲིས་ན་ཡང་དེ་རག་ཡག་གི་རེ་བ་ཡོད་ས་རེད། ང་ལ་ད་ལྟ་དེ་349བྱས་པ་ཅིག་སྦྱང་ལབ་ཀྱི་འདུག་ད་དེ་ངས་དོ་གི་མ་ཨ་ནི་འོ་སྦྱང་སར་འགྲོ་ནས་ཅིག་སྦྱང་ལྟ་ཡས་ཡིན། དེ་ལ་ག་རེ་ཟེར་ན་ཉི་མ་གཅིག་ལ་GB་གཉིས་དེ་འདྲ་རག་འདུག་དེ་ཡག་པོ་འདུག་བྱས་ན་ད་ག་ནང་བཞིན་གཞན་གཞན་པ་དེ་འདྲས་ཡང་ཨོ་ཕར་ད་ལྟ་གཉིས་ཕྱི་ཐང་ཡོད་ཡ་ད་ཨོ་ཕར་གཉིས་ཡོད་པའི་སྐད་ཆ་རེ་བཤད་འདི་ཤེས་འདུག་